ལའང་ད་ད་ལྟ་གྲོས་ཚོགས་ཀྱི་གྲུབ་ཆ་ལོང་གི་མི་འདུག་ཨ་ནི་ཚོགས་ཐུབ་ཡག་གི་གནས་བབ་ག་དུས་སླེབས་སོང་ན་ཚོགས་མི་ཚང་མ་ལ་འབྲེལ་བ་ཞུ་གི་ཡིན་ཟེར་ཞུ་ཡ་ཡིན། Honorable Sikyong Penpa Tsering la. So the House adjourned at 12:30 p.m. until the announcement of Honorable Speakers. The afternoon session could not proceed due to a lack of quorum as announced in the Parliament by Honorable Speaker. So this isn't a secret that there is a group of Tibetans calling themselves Shirim Mima, apparently protecting exiled democracy as it continues to make the most undemocratic statements and now breaking the law and order of this land of India. So the perpetrators have been, over the past few days, engaging in verbal abuses, slanders, attempting intimidations and harassment, behaving like complete mobs about creating a ruckus in the CTA periphery beyond its designated protest ground. So basically, their poor behavior will only enrage other views and could spark violence, for which Kashag will have to take responsibility of taming their disorderly conduct. So for now, the Department of Security under Kashag is, of course, unable to control them, and until Kashag is in such a position to create a safe space for dialogue in the Parliament, then I believe the Parliament could resume with the necessary quorum. So yeah, I will get back to you then with my Tozo daily briefing when we resume to the Parliament House. I wish I could have got back to you with more details, more information on deliberation that we could have had if not for the ruckus that was created outside the Tibetan Parliament. So this is it for today. I hope to get back to you soon, informing you more about the deliberations that takes place in the Parliament, holding check and balance of the administration, Kashag, as we ought to be doing as Tibetan parliamentarians, ensuring that the Tibetan government in exile runs smoothly, so that our democracy is protected as it ought to be. So this is it for today. I hope to get back to you with more information in coming days. Until that happens, do take care of yourselves. Have a wonderful weekend. བཀྲ་ཤིས་ དེ་ཡིན་དུས་ད་ང་ཚོ་ལ་བདེ་སྲུང་ལས་ཁུངས་ཀྱི་སྐད་ཆ་ཞུས་པ་ཡིན། དངོས་གནས་བྱས་ན་ལས་འགུལ་སྤེལ་མཁན་དེ་ཚོ་ནམ་རྒྱུན་མ་གི་ལ་ཞུགས་དགོས་ཀྱི་རེད། ཨ་ནི་ཁོ་རང་ཚོའི་ཡི་གེ་དེ་ང་ཚོ་ལག་པ་ལ་སྤྲད་བཞག་ཡོད་རེད། དེ་ལ་ང་ཚོས་ལྟ་རྟོག་བྱེད་དགོས་ཀྱི་རེད། ཡིན་ན་ད་ཉི་མ་གསུམ་གྱི་རིང་ལ་ལས་རིམ་ནང་ལ་ག་རེ་ཡོད་པ་དེ་རྣམ་པ་ཚོས་གཟིགས་ཡོད་རེད། ཉི་མ་གསུམ་གྱི་ལས་རིམ་དེ་ལ་བལྟས་ནས་ཁོ་ཚོ་ལ་བདག་པོ་རྒྱག་གི་མི་འདུག་ཟེར་ནས་ད་དེ་རིང་འདི་ནས་ཡར་ཤོར་ཡོང་གི་རེད། ཨ་ནི་བདེ་སྲུང་བཀའ་བློན་རེད། བདེ་སྲུང་དྲུང་ཆེ་རེད། བདེ་སྲུང་ལས་ཁུངས་ལས་བྱེད་དང་ང་ཚོ་དེ་ལ་སྐད་ཆ་མང་པོ་བྱེད་དུས། ཁོ་རང་ཚོ་ལ་ཡུལ་ཁྲིམས་ཀྱི་ཐོག་ནས་བཀའ་གི་ག་རེ་ཟེར་གི་ད་དབང་ཆ་སྤྲད་ཡོད་རེད། ཨ་ནི་ང་ཚོ་བདེ་སྲུང་ལས་ཁུངས་ཀྱིས་སྤྲད་རྒྱུ་མིན། བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་མི་འདུག་གསུང་གི་རེད། དེ་གསུང་དུས་ད་ད་ལྟ་གནད་འགག་དེ་ག་རེ་ཞུ་དགོས་རེད་ཟེར་ན། ད་རྣམ་པ་ཚོས་གཟིགས་ཡོད་རེད། ང་ཚོ་མང་པོ་ཅིག་མིང་འབོད་ཀྱི་ཡོད་རེད། དེའི་ནང་ལ་ཅིག་ང་ཚོ་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་དོན་དག་ལ་འགན་ག་རེ་འཁུར་ཡོད་པ་དེ་རྣམ་པ་ཚོས་གཟིགས་བསྡད་ཡོད་རེད། མིང་འབོད་བྱས་ནས་ཡར་ཡོང་བྱས་ནས་འདི་འདྲ་བྱེད་དུས་ད་ང་ཚོ་གིས་བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་མེད་པ་ཡིན་ན། ཨ་ནི་ང་ཚོ་གྲོས་ཚོགས་ལ་ཡོང་ཐུབ་མི་འདུག་ཟེར་ཡ་དེ་ད་ལྟ་གནས་སྟངས་དེ་ལ་ལབ་ཡོད། ཨ་ནི་དེ་ནང་བཞིན་གྱི་ང་ཚོའི་ཕྱོགས་ནས་ཅིག་མི་མང་པོ་ཡོད་རེད། མི་ཁ་པར་བཏང་མཁན་ཡོད་རེད། ནམ་ཉིན་མཚན་མེད་དུ་འབྲེལ་བ་བྱས་ནས་ཡོང་དགོས་འདུག་ཡ་ཁྱེད་ཚོ་ལ་དཀའ་ངལ་མི་འདུག་ཡ་ཟེར་མཁན་མང་པོ་ཡོད་རེད། ད་ལྟ་བར་དུ་ང་ཚོ་གིས་ཡོང་ན་འགྲིག་གི་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགུང་ན་གི་ཚད་རེད། ང་ཚོ་དེ་ལ་འཁྲུག་པ་ཤོར་ན་ཡག་པོ་ཡོད་མ་རེད། དེ་གི་གནས་སྟངས་དེ་ཞུས་བཞག་ཡོད་རེད། དེ་ཞུས་བཞག་དུས་ཨ་ནི་རྒྱབ་ལོགས་ལ་མི་མང་པོ་ཞེ་པོ་ཅིག་ཡོང་ང་རང་ཚོ་དེ་ལ་འཁྲུག་པ་འདྲ་བོ་ཅིག་ཤོར་དེ་འདྲ་བྱས་ན་ཡག་པོ་མི་འདུག་དྲན་ནས་དོན་དག་ད་ལྟ་དེ་ད་བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་ཀྱི་ཡོད་ན་ང་ཚོ་གྲོས་ཚོགས་ལ་ཡོང་གི་ཡིན། འགན་འཁུར་ཐུབ་མེད་ན་ང་ཚོས་འགན་འཁུར་ཐུབ་མི་འདུག་ཟེར་ནས་གནས་སྟངས་དེ་འདྲ་ཅིག་ལབ་བསྡད་ཡོད་ཟེར་ཞུ་ཡ། ཨོ་བོད་ཆོལ་ཁ་གསུམ་གཅིག་ཏུ་གྱུར་བའི་གི་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་དེ་རྡོ་རྗེ་བསྟན་འཛིན་ཟེར་ཡིན། ད་དུས་ཚོད་རིང་པོ་ཅིག་གི་རྗེས་ལ་ཡ་ངོ་དེབ་ནང་ལ་སྐད་ཆ་བཤད་ཡས་ཀྱི་ལམ་ཁ་ཅིག་བཏོན་པ་ཡིན། ད་དེ་ག་རེ་ཡིན་ལབ་ཡིན་ན་ད་ལྟ་ང་ཚོ་ཞུ་གཏུག་བྱེད་མཁན་དང་སྤྱི་འཐུས་རྣམ་པ་ཚོ་གཉིས་ཀ་ལ་ཡིན་སྐད་ཆ་དེ་ཨ་ནི་ཡག་པོ་ཅིག་གསན་རོགས་གྱིས། འགྲོ། པར་རྒྱག་མི་ཨོ། ད་དེ་རེད། ད་ནི་ཉིན་གུང་རྒྱབ་ཡར་སླེབས་དུས་ཙམ་པ། སྤྱི་འཐུས་ཀྱི་གྲུབ་ཆ་ཚང་ཡ་ཞིག་དགོས་རེད་བ། སྤྱི་འཐུས་གྲུབ་ཆ་ཚང་མི་འདུག་གྲུབ་ཆ་མ་ཚང་དུས་ཙམ་པ་ཚོགས་གཙོ་གིས་འདི་གསུངས་སོང་། གྲུབ་ཆ་ད་ལྟ་ཚང་གི་མི་འདུག་མ་ཚང་བའི་གནས་སྟངས་ཐོག་ནས་ཚང་ཡ་གི་གནས་སྟངས་ཆགས་སོང་ན་ནི་མར་བཀའ་གནང་གི་ཡིན་གསུངས་སོང་། དེ་དུས་གྲོས་ཚོགས་ཚོགས་ཀྱི་ཡིན་གསུངས་སོང་། འོ་དེ་འདྲ་རེད། ད་ལྟའི་གནས་སྟངས་དེ། གྲུབ་ཆ་མ་ཚང་ཡ་དེ་སྤྱི་འཐུས་སུ་སུ་ཕེབས་ཡོད་ན་ག་རེ་ག་འདྲ་རེད། ད་ལྟ་ག་ཚོད་སླེབས་ཕེབས་ཡོད་ན། སྤྱི་འཐུས་ག་ཚོད་ཕེབས། སྤྱི་འཐུས་ད་ངས་ད་ག་གྲངས་ཀ་ཞིག་བརྒྱབ་ཡིན་པ། 27་འདྲ་བོ་ཞིག་འདུག་རེད་བ། ང་ཚོ་གྲོས་ཚོགས་ཚོགས་ཡ་ལ་སྤྱི་འཐུས་30་དགོས་རེད་བ། 30་མི་འདུག་དེ་ཡིན་ཙམ་པ་ད་གནས་སྟངས་འདྲ་བོ་དེ། ད་ལྟ་འདུག་བ་ལ་ཡ་ལྷན་རྒྱས་ཁོང་ཚོ་བོད་ཀྱི་ཞུ་གཏུག་བྱེད་མཁན་དེ་ནས་ཡར་སླེབས་མ་སླེབས་སྐད་ཆ་འདྲ་བོ་ཅིག་དང་ཉིན་གུང་ང་ཚོ་ཕར་ལམ་ཁ་ཐར་མ་ཐར་གནས་སྟངས་འདྲ་བོ་མང་པོ་ཆགས་སོང་བ། འདི་གི་གནས་སྟངས་འདྲ་བོ་བརྒྱུད་འདུག་ཟིན་བྱས་པ་རེད། དེ་ཡིན་དུས་ཙམ་པ་གང་ལྟར་གྲོས་ཚོགས་ཚོགས་ཐུབ་ཡས་ཀྱི་རེ་བ་ཞིག་ཡིན། ཚོགས་ང་ཚོ་ལས་བསྡོམས་བྱེད་ག་སླེབས་རེད་བ། ཨ་ནི་ང་ཚོ་སྤྱི་འཐུས་ངོས་ནས་ཡིན་ནའི་གྲོས་ཚོགས་ཚོགས་ཁ་ཡོང་ཡས་འགན་ཞིག་ཡོད་རེད། ཨ་ནི་མི་སྒེར་ཁོ་རང་ཚོ་ཞུ་གཏུག་བྱེད་མཁན་ཡིན་པ་ཡིན་ནའི་ལས་བསྡོམས་འགྲོ་བསྡད་པའི་སྐབས་ལ་འགྲོ་བཅུག་ན། ད་ཁོ་རང་ཚོ་ཞུ་གཏུག་གི་ལས་དོན་ཞིག་ཡོད་རེད་བ། དེ་ད་ང་ཚོ་ཤེས་ཀྱི་ཡོད་རེད་བ། ཡིན་ནའི་ལས་ད་ལྟ་ང་ཚོ་ལས་ཁུངས་ལས་བསྡོམས་ཚང་མ་ཚར་གྱི་རེད་བ། འདི་ཚར་ཚར་བར་དུ་ལ་ཡ་ལས་ཏེ་བརྩི་བཀུར་བསྡད་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་དེ་སྤྱི་པའི་ལས་ཀ་ཅིག་རེད་བ། ཨ་ནི་ཁོ་རང་ཚོ་གི་ཞུ་གཏུག་དེ་ལས་དོན་ཅིག་རེད། དེ་ནི་བསམ་པ་གཉིས་ཀ་ལ་བསམ་བློ་བཏང་ནས་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་བསམ་གྱི་འདུག་གཞན་མ་གཏོགས་ང་ཚོ་ཞུ་གཏུག་བྱས་པའི་གནས་སྟངས་ཀྱི་ཐོག་ནས་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་ཡ་ལ་འགོག་རྐྱེན་ཆགས་པ་ཡིན་ན་ཡག་པོ་ཡོད་མ་རེད། ད་ང་ད་ཁོ་འགྲོ་ས་ཡོད་མ་རེད་བ། ང་ཚོ་ཚང་མ་བོད་པ་གཅིག་པ་རེད་བ། ཞུ་གཏུག་བྱེད་མཁན་ངོས་ནས་བསམ་བློ་བཏང་དགོས་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ངོས་ནས་བསམ་བློ་བཏང་དགོས་ཡོད་རེད། ཕྱོགས་ཡོངས་ནས་བསམ་བློ་བཏང་ནས་གྲོས་ཚོགས་ཚོགས་ཡ་དེ་ཚོགས་དགོས་ཡོད་བ། ཨ་ནི་ཞུ་གཏུག་བྱེད་མཁན་གྱི་གནས་ཚུལ་དེ་ཉན་དགོས་ཡོད་པ། གཉིས་ཀ་འདུག་སེ་འགྲོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་ལྟ་བུ་ཞིག་ཡོད་ཅེ་ན། ཁྲིམས་ཞིབ་པ། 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 སླར་གསོ་དགོས། སླར་གསོ་དགོས། དགོངས་པ་ཞུ། དགོངས་པ་ཞུ། དགོངས་པ་ཞུ་རོགས་ཞུ། ད་ང་ཚོ་ལོ་གསུམ་གྱི་ཟ་ཁུ་དེ་ཟ་མ་རེད། ད་ང་ཚོ་ལོ་གསུམ་གྱི་ཟ་ཁུ་དེ་ཟ་མ་རེད། བོད་རང་བཙན་དོན་དག་བོད་སྤྱི་པ་དོན་དག་ལ་ཤི་བ་ཞིག་ལ་ཤི་གི་ཡོད། ལོ་གསུམ་ལས་ད་བོད་དོན་ག་མི་འདུག་ལོ་རྟག་པ་ཞིག་ནས་ཡོང་ཁ་ཅིག་ལས་ད་ང་ཚོ། འགྲོ། པར་རྒྱག་མི་ཨོ། པར་ཡག་པོ་སྐྱོན་རོགས་གནང་། ད་འདི་ཡག་པོ་སྐྱོན་རོགས་གནང་།